ལྷན་རྒྱས་སྐུ་ཁམས་བཟང་། སྐུ་ཁམས་བཟང་། ད་དེ་ཀོ་རི་ཡ་ནས་དེ་རིང་ས་གནས་གལ་ཆེན་པོ་ཅིག་ལ་འགྲོ་མཁན་ཡིན། དེ་རིང་འགྲོ་ས་གི་ས་གནས་དེ་ཡིན་ན། ཡུལ་སྐོར་སྤྲོ་འཆམ་པ་ཡིན་ན་ཏོག་ཙམ་ཅིག་སློབ་སྦྱོང་ཡོད་མཁན་དང་དོ་སྣང་ཡོད་མཁན། རྒྱལ་རབས་ལོ་རྒྱུས་ལ་དོ་སྣང་ཡོད་མཁན་ཚོ་འགྲོ་གི་རེད་མ་གཏོགས། ཡང་ད་ག་སེ་ཅིག་སྤྲོ་སྐྱིད་བཏང་ས་བཟོ་འདྲ་དེ་རྩ་བ་ཉིད་ནས་མ་རེད། དེ་རིང་ང་ད་འགྲོ་ས་དེ་ག་བ་ལ་རེད་ཟེར་བྱས་ནས་ལབ་པ་ཡིན་ན། ང་རང་ཚོ་བོད་ཀྱི་ལོ་རྒྱུས་ཀྱི་ནང་ལོགས་ལ་བྱས་པ་ཡིན་ན་ཀ་ཁ་ག་ང་དེ་གའི་དེ་གསར་གཏོད་གནང་མཁན་དེ་ཐོན་མི་སམ་བྷོ་ཊ་རེད་ལབ་ཀྱི་ཡོད་རེད་པ། ཀོ་རི་ཡ་གི་ཐོན་མི་སམ་བྷོ་ཊ་བཟོ་འདྲ་དེ་སུ་རེད་ལབ་པ་ཡིན་ན། ད་ཁྱེད་རང་གིས་ཅིག་སྟབས་བདེ་པོ་བྱས་ནས་བསམ་བཏང་པ་ཡིན་ན། ཀོ་རི་ཡ་དེ་ཅིག་གུ་གལ་ནང་ལོགས་ལ་ཀོ་རི་ཡ་གི་རྒྱལ་པོ་ཟེར་ནས་ཅིག་བྲིས་གནང་དང་། ལམ་སང་འོ་དེ་མི་དེ་གི་མིང་དེ་ཐོན་ཡོང་གི་རེད། མི་དེ་གི་མིང་ག་རེ་རེད་ཟེར་ནས་ལབ་པ་ཡིན་ན། སེ་ཇོང་ཟེར། མིང་དེ་ལབ་བདེ་པོ་ཞེ་པོ་ཅིག་རེད། རྒྱལ་པོ་སེ་ཇོང་། ཆོས་ཀྱི་རྒྱལ་པོ་སེ་ཇོང་ཟེར་ཡ་དེ། ད་དེ་ག་རེ་རེད་ཟེར་ན་ཀོ་རི་ཡ་གི་ལོ་རྒྱུས་ནང་ལོགས་ལ་བྱས་པ་ཡིན་ན། ཀོ་རི་ཡ་གི་ད་ལྟའི་སྤྱོད་བཞིན་པའི་ཡི་གེ་དེ་གསར་གཏོད་གནང་མཁན་གྱི་རྒྱལ་པོ་དེ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་དེ་རིང་ང་ས་གནས་དེ་ལ་ལྟ་ག་འགྲོ་མཁན་ཡིན། ཁྱེད་རང་ཚོ་མཉམ་དུ་ཕེབས་ཨ། ང་ཚོ་ཀིང་སེ་ཇོང་གི་སྐུ་འདྲ། འདྲ་སྐུ་དེ་ལྟ་ག་འགྲོ་ཡ་ལ་དང་པོ་དང་པོ་དེ་ལ་ད་ཀོ་རི་ཡ་གི་རྒྱལ་ས་ལྟེ་བ། དང་པོ་དང་པོ་དེ་ལ་འགྲོ་ས་དེ་ད་ག་བ་ཡིན་ན་ཡང་འདི་ལ་ཅིག་འགྲོ་དགོས་འདུག་བ། སོལ་སི་ཊེ་ཤན་ལ་ཅིག་ཕྱིན། ད་སོལ་སི་ཊེ་ཤན་ནས་ད་ལྟ་སྐུ་འདྲ་ཡོད་ས་དེ་གི་ཉེ་འགྲམ་འདི་ག་བ་རེད་ཟེར་ན་འདི་རེད། ད་འདི་མིང་དེ་ལབ་ཡ་དཀའ་ལས་ཁག་པོ་ཞེ་པོ་ཅིག་འདུག་གུ་ཝ་མུན། གུ་ཝ་མུན། ད་འདི་དཀའ་ལས་ཁག་པོ་ཞེ་པོ་ཅིག་འདུག་ས་གནས་འདི་རེད། ད་འདི་འགྲོ་བ་ལ་ད་དང་པོ་དེ་ལ་སོལ་སི་ཊེ་ཤན་ནས་ཡར་ཕྱིན། ཨ་ནི་འདི་བ་ལ་བརྗེ་པོ་རྒྱག་ཡིན། འདི་བ་ལ་ད་འདི་མང་པོ་ཞེ་པོ་ཅིག་ཁྱེར་འགྲོ་གི་འདུག་ཇོང་ནོ་ཟེར་དེ་ཡ་དེ་ཇོང་ནོ་ནས་བརྗེ་པོ་ཞིག་བརྒྱབ། ཨ་ནི་གུ་ཝ་མུན་ལ་ཕྱིན། གུ་ཝ་མུན་སླེབས་ཚར་ན་ཨ་ནི་ད་ལྟ་ཀིང་སེ་ཇོང་གི་ད་ག་རང་གི་རེད། མེ་འཁོར་བབས་ཚུགས་ད་ག་རང་གི་འཁྲིས་ཁོ་རང་ལ་ཡོད་རེད། དེ་ནང་ལོགས་ལ་ཁ་ཐུག་འགྲོ་བཞག་ན་ཨ་ནི་དེ་ཀིང་སེ་ཇོང་གི་ཨ་ནི་སྐུ་འདྲ་ལྟ་ག་འགྲོ་ཡ་ཡོད་རེད། ད་ཕེབས་ན། ད་དེ་རིང་ང་ས་གནས་འདི་ལ་འགྲོ་གི་ཡོད། ད་འདི་ལ་ད་འདི་མིང་ལབ་ཡ་དེ་དཀའ་ལས་ཁག་པོ་ཞེ་པོ་འདུག་སྐད་ཅོག་རིང་པོ། གུ་ཝ་ནམ་འདྲ་བོ་མི་འདུག་གུ་ཝ་མན་སི་ཀུ་ཝེར་ཟེར་དེ། ནིའུ་ཡོག་གི་ཊའིམ་སི་ཀུ་ཝེར་འདྲ་བོ་ཅིག་ཡོད་འདུག་ཨ། ད་འདི་ལྟ་ག་འགྲོ་གི་ཡོད་དེ་རིང་། 관광검증센터로 가실 분은 광화문역 6번 출구로 나가시기 바랍니다. 출입문이 열립니다. ད་མེ་འཁོར་བབས་ཚུགས་ནས་མར་བབས་ཚར་བ་དང་། ད་རང་སྐུ་འདྲ་ལྟ་ས་དེ་འདུག་ཨ། སྤྱིར་བཏང་འདི་འཛོམས་འཛོམས་བྱེད་ས་གི་ས་གནས་གལ་ཆེན་པོ་ཅིག་རེད་འདུག་ཨ། ང་དེ་འབྱོར་བ་དང་འདི་རེད་ཤག་དེ་རིང་། ད་ཉེ་ཆར་ཀོ་རི་ཡ་ཁུལ་ལ་ཡ་ཆབ་སྲིད་ཀྱི་འཕོ་འགྱུར་ཆེན་པོ་ཅིག་འདི་ཕྱིན་པ་རེད་པ། འོ་དེ་ལ་ཡ་ངོ་རྒོལ་ལས་འགུལ་སྤེལ་མཁན་མང་པོ་ཞེ་པོ་ཅིག་འདུག་འོ་དེ་འདྲ་ཡིན་ཙང་། དང་པོ་ད་ག་རེ་ག་རེ་ལ་སུ་ལ་ངོ་རྒོལ་བྱེད་ཀྱི་ཡོད་པ་དང་། ངོ་བོ་ག་རེ་གི་ཐོག་ནས་ཡིན་མིན་གསལ་པོ་ཞིག་གི་ཤེས་མ་སོང་། ཡིན་ན་ཡང་ད་ནང་ལོགས་ལ་ཞིབ་ཚགས་པོ་བྱས་ནས་ལྟ་ཡོང་དུས། ད་ཉེ་ཆར་གྱི་ཆབ་སྲིད་ཀྱི་གནས་ཚུལ་དང་འབྲེལ་བ་ཡོད་པའི་ཐོག་ནས་ངོ་རྒོལ་བྱས་པ་ཞིག་རེད་ཤག་ཨ་ནི་ཁོ་རང་ཚོ་ལག་པ་ལ་འདི་འདུག་བ། ཨ་རི་གི་དར་ཆ་བྱས། ཨ་ནི་ཀོ་རི་ཡ་གི་དར་ཆ་དེ་འདུག་ད་སྦྱར་བྱང་མང་པོ་ཞེ་པོ་ཅིག་གི་ནང་ལོགས་ལ་འདི་འདུག་རྒྱ་ནག་དམར་ཤོག་ཚོགས་པ་གིས་ད་ཐེ་ཇུས་བྱེད་མི་ཆོག་ཟེར་བརྗོད་པ། དེ་གཙོ་བོ་ཤུགས་ཆེན་པོ་ཅིག་ཁོ་ཚོ་གིས་དེ་བྱེད་ཀྱི་འདུག་ཨ་ནི་མི་མང་པོ་ཞེ་པོ་འཛོམས་ཤག་ཇི་ལྟར། ཨ་ནི་གནམ་གཤིས་གྲང་མོ་ཞེ་དྲག་རེད་འདུག་དེ་མི་མང་པོ་འཛོམས་ཤག་ད་དེ་གི་ནང་ལོགས་ཀྱི་གནས་ཚུལ་དེ་ཚོ་ངས་ཡག་པོ་ཅིག་ཤེས་ཡང་ཤེས་ཀྱི་མེད་ལ། ཨ་ནི་ཡང་མ་ཤེས་ཤེས་མདོག་བཤད་ཆོག་མ་ཆོག་ཅི་རིགས་ཡོད་ཀྱི་རེད་པ། འོ་དེ་ཚོ་བྱེད་ཀྱི་མེད། དེ་འདྲ་ཡིན་ཙང་ད་འདི་ལ་སྤྱིར་བཏང་ནས་ངོ་རྒོལ་ལས་འགུལ་སྤེལ་ས་ང་ཚོ་ལྡི་ལི་ཡིན་ན་ཅིག་ག་རེ་ཟེར་དགོས་རེད། ཅིག་ཇན་ཏར་མན་ཏར་བཟོ་འདྲ་ཅིག་དང་། ཨ་རི་ཡིན་ན་ནིའུ་ཡོག་གི་ཊའིམ་སི་ཀོ་ཝེར་བཟོ་འདྲ་ཅིག་བརྩིས་འདུག་ཨ། འདི་ས་གནས་འདི་དཔེ་གལ་ཆེན་པོ་རེད་ཤག་King Sejong the Great། ཨ་ནི་ཀོ་རི་ཡ་གི་རྒྱལ་རབས་ཀྱི་ནང་ལོགས་ནས་ཇོ་སོན་དུས་རབས་ཀྱི་རྒྱལ་རབས་བཞི་པ། ཐོན་མི་སམ་བྷོ་ཊ། ཀོ་རི་ཡ་གི་ཐོན་མི་སམ་བྷོ་ཊ། ཀོ་རི་ཡ་གི་ད་ལྟ་བེད་སྤྱོད་བཏང་བཞིན་པའི་ཡི་གེ་ཧང་གལ་ཟེར་མཁན་དེ་གསར་གཏོད་གནང་མཁན་རྒྱལ་པོ་སེ་ཇོང་གི་སྐུ་འདྲ་མཇལ་སར་སླེབས་སོང་། 그러니까 국민들이 자기의 주권을 모르니까 왜 모르냐? 미국한테 공짜로 얻어서 백인의 눈을 뜨게 한 신구왕 전도시대를 간절히 소망합니다. 주님, 바로 신구왕 전도를 통해 대한민국의 눈을 뜨게 하시고 교회가 눈을 뜨게 하시며 윤 대통령의 눈을 뜨게 하여 주시옵소서. 이승만 대통령이 한성 감옥에서 주님을 만나듯 윤석열 대통령도 서울 국수에서 བྱས་ཙང་ང་རང་ཚོ་རྒྱལ་རབས་ག་བ་ལ་བལྟས་པ་ཡིན་ན་ཡང་རྒྱལ་རབས་དེ་ལ་ཡང་འཕོ་འགྱུར་རྣམ་པ་སྣ་ཚོགས་ཤིག་ཕྱིན་ཡོད་རེད། ང་རང་ཚོ་བོད་ཀྱི་རྒྱལ་རབས་དེ་ལ་ཆ་བཞག་པ་ཡིན་ན་སྔོན་མའི་མངའ་མཛད་ཀྱི་དུས་རབས། དེ་ནི་བཙན་པོའི་གི་དུས་རབས། དེ་ནི་སིལ་བུའི་གི་དུས་རབས། དེ་ནི་ཨ་ནི་ས་སྐྱ་ཡི་དུས་རབས། ཕག་གྲུ་གི་དུས་རབས། ཨ་ནི་སྡེ་པ་གཙང་པའི་གི་དུས་རབས་དང་ད་རིན་སྤུངས་པ་བརྩིས་ན་མ་བརྩིས་ན་མཉམ་དུ་ཕག་གྲུ་དང་རིན་སྤུངས་པ་གཉིས་ལོགས་ཀ་བརྩིས་པ་ཡིན་ན་ཕག་གྲུ་རིན་སྤུངས་པ། ཨ་ནི་སྡེ་པ་གཙང་པ། ཨ་ནི་དེའི་ཕྱི་ཁ་ལ་དགའ་ལྡན་ཕོ་བྲང་། དེའི་ཕྱི་ཁ་དེ་ལ་བཙན་བྱོལ་བའི་དུས་རབས་དུ་ཕྱིན་ཡོད་རེད་པ། དེ་འདྲ་པོ་བྱས་ནས་ཀོ་རི་ཡ་གི་རྒྱལ་རབས་ནང་ལོགས་ལ་བྱས་པ་ཡིན་ན་རྒྱལ་རབས་སྟབས་བདེ་པོ་བྱས་ནས་ལྟ་ཡ་འདུག་དེ་དང་པོ་དང་པོ་དེ་ག་རེ་ཆགས་ཀྱི་འདུག་ཟེར་ན་གུ་གུ་ཡོ། ད་དེ་ཚོ་སྒྲ་གདངས་དེ་ཚོ་ངས་ད་ཞེད་སྣང་ཚ་པོ་དཔེ་ཐོན་གྱི་འདུག་ད་ངའི་ངོ་ཤེས་པ་དེ་ཚོ་ཡིན་ན་སྒྲ་གདངས་ཡག་ཞིག་ཐོན་གྱི་འདུག་ངས་ནི་ཡག་པོ་ཞིག་ཐོན་ཐུབ་མེད། གང་ལྟར་གུ་གུ་ཡོ་ཟེར་དེ་རྒྱལ་རབས་དང་པོ་གཅིག་རེད། དེ་ནས་དེའི་གཞུག་གུ་དེ་ལ་ཨ་ནི་བག་ཅེ་ཟེར་དེ་དེ་རྒྱལ་རབས་གཅིག་རེད། ཨ་ནི་དེའི་གཞུག་གུ་དེ་ལ་སི་ལ་ཟེར་དེ་དེ་རྒྱལ་རབས་གཅིག་རེད། ད་དེའི་གཞུག་གུ་དེ་ལ་རྒྱལ་རབས་ད་སྐད་གྲགས་ཆེ་ཤོས་དེ་ག་རེ་རེད་ལབ་ཡིན་ན་ཇོ་སོན་རྒྱལ་རབས་རེད། ཇོ་སོན་རྒྱལ་རབས་ཀྱི་ནང་ལོགས་ལ་ད་སྐད་གྲགས་ཆེ་ཤོས་ནང་གི་ཆེ་ཤོས་འོ་དེ་རེད། ད་ཇོ་སོན་རྒྱལ་རབས་དེ་ཡིན་པ་ཡིན་ན་ཕྱི་ལོ་1392ནས་ཕྱི་ལོ་1910གི་བར་དུ་ད་དེ་གི་དུས་རབས་དེ་རེད། ད་དུས་རབས་ཀྱི་ཐོག་ནས་བསམ་བཏང་པ་ཡིན་ན་དུས་རབས་14ནས་དུས་རབས་20བར་དུ། ཨ་ནི་ཀོ་རི་ཡ་གི་ནང་ལོགས་ལ་ཡང་དབང་སྒྱུར་བྱེད་མཁན་གྱི་ནི་རྒྱལ་རབས་དེ་ཆགས་ཀྱི་ཡོད་རེད། ཇོ་སོན་རྒྱལ་རབས་ཟེར་བྱས་ནས། ད་ཁྱེད་རང་གི་གུ་གལ་ནང་ལོགས་ལ་Korean History, Korean Kings ལབ་ནས་ལམ་སང་མནན་དང་། ཅིག་འཚོལ་བ་དང་ལམ་སང་ཇོ་སོན་རྒྱལ་རབས་དང་King Sejong དེ་ཐོན་ཡོང་གི་རེད། འོ་དེ་འདྲ་ཡིན་པ་ཡིན་ཙང་ད་ཀོ་རི་ཡ་གི་རྒྱལ་རབས་ཀྱི་ནང་ལོགས་ནས་རྒྱལ་རབས་གྲགས་ཆེ་ཤོས་དེ་ཇོ་སོན་རྒྱལ་རབས་དེ་ཆགས་ཀྱི་ཡོད་རེད། དེ་ཡིན་ན་དུས་རབས་14ནས་དུས་རབས་20བར་གྱི་རྒྱལ་རབས་དེ་ཆགས་ཀྱི་རེད། ད་དེའི་ནང་ལོགས་ནས་ཕལ་ཆེར་King Sejong དེ་རྒྱལ་རབས་བཞི་པ་དེ་ཡིན་པ་ཡོད། ཇོ་སོན་རྒྱལ་རབས་ལ་20་30ཅིག་ཡོད་པའི་ནང་ལོགས་ནས་དེའི་ནང་ལོགས་ནས་ད་རྒྱལ་རབས་སྐད་གྲགས་ཆེ་ཤོས་གཅིག་དེ་ཨ་ནི་King Sejong ཟེར་དེ་རེད། ད་King Sejong ཟེར་ནས་ལབ་འོང་དུས་ཀོ་རི་ཡ་གི་རྒྱལ་པོ་ཡོངས་རྫོགས་ནང་ལོགས་ནས་ད་སྐད་གྲགས་ཆེ་ཤོས། ད་བོད་པའི་རྒྱལ་རབས་ནང་ལོགས་ག་འདྲ་འདྲ་བརྩི་དགོས་ན་སྲོང་བཙན་སྒམ་པོ་ལབ་དགོས་ཡིན་ན་ཁྲི་སྲོང་ལྡེའུ་བཙན་ལབ་དགོས་ཡིན་ན། ཕྱོགས་གཅིག་ནས་བཤད་པ་ཡིན་ན་སྲོང་བཙན་སྒམ་པོ་དེ་ཡང་གལ་ཆེན་པོ་རེད་བ། ཡིན་ནའི་སྟོབས་ཆེ་ལོས་ཀྱི་ཆ་ནས་བཤད་པ་ཡིན་ན་ཁྲི་སྲོང་ལྡེའུ་བཙན་གལ་ཆེ་བ་རེད་བ། དེ་འདྲ་ཡིན་ཙང་ག་འདྲ་རེ་ཞིག་ལབ་དགོས་རེད། བོད་ཀྱི་རྒྱལ་རབས་ཀྱི་ནང་ལོགས་ལ་སྲོང་བཙན་སྒམ་པོ་དང་ཁྲི་སྲོང་ལྡེའུ་བཙན་གྱི་བཟོ་འདྲ་དེ་ཀོ་རི་ཡ་གི་རྒྱལ་རབས་ཀྱི་ནང་ལོགས་ལ་སུ་ཆགས་ཀྱི་ཡོད་རེད་ཟེར་ལབ་ཡིན་ན། The Sejong, Sejong ཟེར་དེ། The Sejong the Great, Sejong the Great ཟེར་ནས་ད་ཁོ་ཚོ་ལ་འདི་ལབ་ཀྱི་འདུག་བ། The Great ང་ཚོ་ཡིན་ན་རྒྱལ་དབང་ལྔ་པ་ཆེན་པོ། བདུན་པ་ཆེན་པོ། 13པ་ཆེན་པོ། 14པ་ཆེན་པོ་ཟེར་ནས་ཞུས་པ་ནང་བཞིན་ཁོང་ཚོ་གི་The Sejong the Great ཟེར་ནས་ཆོས་ཀྱི་རྒྱལ་པོ་ཆེན་པོ་ཟེར་ནས་མིང་དེ་བཏགས་ཀྱི་འདུག་བ། འོ་དེ་རེད། ད་དེ་ཡིན་པ་ཡིན་ན་ང་ཚོ་སྐྱེས་ཚེས་བཟོ་འདྲ་བ་ཅིག་ཡིན་པ་ཡིན་ན་ཕྱི་ལོ་1397ལོ་ལ་སྐྱེས་པ་རེད། ཨ་ནི་1450ཨ་ནི་ལོ་ལ་གྲོངས་པ་རེད་བ། ལོ་མང་པོ་ཞེ་དྲག་བཞུགས་ཡོད་མ་རེད། ཡིན་ན་ཡང་ཁོང་གི་སྐབས་དེ་ལ་ཀོ་རི་ཡ་གི་ནང་ལོགས་ལ་ཅིག་ཡར་རྒྱས་ཆེན་པོ་བཏང་བཞག་པ་དང་ལྷག་པར་དུ་ལྷག་པར་དུ་ད་ལྟ་ཀོ་རི་ཡ་གི་བེད་སྤྱོད་བཏང་བཞིན་པའི་ཡི་གེ་དེ་ད་ཁོང་གིས་ཐོག་མ་ཨ་ནི་གསར་གཏོད་གནང་བ་ཅིག་ཆགས་ཀྱི་ཡོད་རེད། དེའི་སྔོན་ལ་ཡིན་པ་ཡིན་ན་ཡི་གེ་གཞན་པ་བེད་སྤྱོད་བྱེད་ཀྱི་ཡོད་རེད། དེ་སྟབས་བདེ་པོ་ཡོད་མ་རེད། ཨ་ནི་དེའི་གཞུག་གུ་དེ་ལ་ཡི་གེ་ཧང་གལ་ཟེར་ཡ་གི་ཡི་གེ་དེ་ཨ་ནི་གསར་གཏོད་གནང་བ་རེད། ད་དེ་ཡིན་པ་ཡིན་ན་ཁ་ཤས་ཀྱིས་ཟེར་ན་ཅིག་ག་རེ་ཟེར་དགོས་རེད། སཾ་སྐྲྀཏ་དང་བོད་ཡིག་དང་ཨ་འདྲ་མང་པོ་ཞིག་ནས་ དཔེ་ལེན་པ་རེད་ཟེར་གྱི་ཡོད་རེད། གང་ལྟར་འདི་ནང་ལོགས་བལྟས་པ་ཡིན་ན་བོད་ཡིག་དང་ཧ་ལས་པའི་འདྲ་པོ་ཡོད་རེད། ཧ་ལས་པའི་འདྲ་པོ་ཡོད་རེད། དེ་གས་དེ་ངས་སྒྲ་གདངས་ཡག་པོ་ཞིག་སྟོན་གྱི་མི་འདུག་ངས་སྒྲ་གདངས་ཤིག་སྟོན་ཡོང་རེད་བ། ཀོ་རི་ཡ་གི་ཡི་གེ་བཟོ་འདྲ་ཅིག་མིན་པའི་བོད་སྐད་བཟོ་འདྲ་ཆགས་འགྲོ་འདུག་བ། ངས་གི་ངོ་ཤེས་པ། ད་ལྟ་ངས་ཀོ་རི་ཡ་ལ་ཡ་ང་ཡི་སྣེ་ཤན་པ་ཨ་རི་ལ་བཞུགས་མཁན་འཆི་མེད་ལགས་ཀྱིས་འདི་ཀློག་གནང་གི་རེད། ཁྱེད་རང་གཟིགས་ཨ། གསལ་བྱེད་དང་དབྱངས། གི། ནི། དི། རི། མི། བི། སི། ཨིན། ཆི། ཁི། ཏི། པི། སི། ཆི། ཁི། ཐི། ཧུ། ཅི། ཧུ། ཨ། ཡ། ཨོ། ཡེ། ཨོ། ཡོ། ཡུ། ཡུ། ཨུ། ཨི། ཨེ། ཡེ། ཡ། ཡེ། ཨུའི། བི། ཨུའི། བ། བོ། བེ། བེ། ཨོ་ཡ། བྱས་ཙང་ད་ང་ཚོའི་ཀོ་རི་ཡ་གི་ལུང་པའི་ནང་ལོགས་ལ་ད་གལ་ཆེ་ཤོས་ནང་གི་ཆེ་ཤོས་གཅིག་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ལབ་པ་ཡིན་ན། ཨ་ནི་རྒྱལ་པོ་སེ་ཇོང་དེ་ཆགས་ཀྱི་ཡོད་པ་ཡིན་ཙང་ད་དེ་རིང་ང་རྒྱལ་པོ་སེ་ཇོང་གི་སྐུ་འདྲ་ཡོད་ས་དེ་ལ་ཡ་འཆམ་འཆམ་ཕྱིན། ལྟ་སྐོར་ཕྱིན། དེ་དང་མཉམ་དུ་ལ་ད་གིན་གོང་ལ་ཞུས་པ་ནང་བཞིན་རེད། དེ་རིང་དེ་ལ་ཡ་ཀོ་རི་ཡ་གི་ཅིག་ངོ་རྒོལ་གྱི་ལས་འགུལ་ཆེན་པོ་ཞིག་སྤེལ་བྱས་བཞུགས་ཤག་དེ་འདྲ་ཡིན་ཙང་དེ་ལ་ཡ་ལྟ་ག་ཕྱིན་པ་ཡིན། སྤྱིར་བཏང་ཀོ་རི་ཡ་དེ་ངོ་རྒོལ་སྤེལ་སྟངས་དཔེ་མཁས་པོ་ཡོད་རེད་ཅེས་ནས་ཡོངས་གྲགས་ཀྱི་བཤད་སྲོལ་འདུག་ག་དེ་ངས་དམིགས་བསལ་གྱི་ལྟ་རྟོག་ཅིག་དེ་ག་རེ་ཟེར་དགོས་རེད། ལྟ་ཡ་དང་དངོས་གནས་ཅིག་ངོ་རྒོལ་བྱེད་སྟངས་ཚོ་དཔེ་སྙིང་རྗེ་མོ་ཞེ་དྲག་བྱེད་ཀྱི། ད་དེ་གས་དེ་ཆབ་སྲིད་ཀྱི་གནས་ཚུལ་གཞན་དང་གཞན་དག་གི་རེད། ང་ཇུས་གཏོགས་གང་ཡང་མེད་ལ་ཧ་ཡང་གོ་གི་མེད། གང་ལྟར་དེ་རིང་ང་འགྲོ་ས་དེ་ཀོ་རི་ཡ་གི་ཐོན་མི་སམ་བྷོ་ཊ། ཀོ་རི་ཡ་གི་ཡི་གེ་གསར་གཏོད་གནང་མཁན་རྒྱལ་པོ་སེ་ཇོང་གི་སྐུ་འདྲ་འདྲ་སྐུ་ད་གའི་ལྟ་ག་ཕྱིན་པ་ཡིན། དེ་ལ་ཧ་ལས་པའི་སྤྲོ་པོ་བྱུང་སོང་། ཨ་ནི་ཁྱེད་རྣམ་པ་ཚོས་ཀྱིས་རྒྱལ་པོ་སེ་ཇོང་གི་སྐོར་ལ་ཤེས་འདོད་ཡོད་པ་ཡིན་ན། ཅིག་དྲ་ཚིགས་ནང་འཚོལ་གནང་དང་། མིང་དེ་ཧ་གོ་ཚར་ན་འཚོལ་ཡ་ལས་སླ་པོ་ཞེ་དྲག་རེད། སྐད་གྲགས་ག་ཚོད་ཙམ་ཡོད་ས་རེད་ཟེར་ལབ་པ་ཡིན་ན། ད་ཕྱི་ལོགས་དེ་བ་ལ་མེན་ཏོང་དེ་བ་ལ་འཆམ་འཆམ་ཕྱིན་པ་རེད་བ། ཅིག་ཟ་ཁང་འདྲ་པོ་དང་ཅིག་མགྲོན་ཁང་ཅིག་ཆེ་བ་དེ་ཚོ་དེ་ལ་མིང་ཁོ་རང་སེ་ཇོང་གི་མགྲོན་ཁང་སེ་ཇོང་ཟ་ཁང་ཟེར་ཡ་གི་མིང་དེ་མང་པོ་བཏགས་ནས་བཞག་འདུག་ག་བྱས་ཙང་ཅིག་ག་རེ་ཟེར་དགོས་རེད། མིང་དེ་གྲགས་ཆེན་པོ་ཞེ་པོ་ཅིག་ཡིན་པ་འདྲ། དེའི་ཐོག་ནས་ང་ཚོ་ཧ་གོ་ཐུབ་འདུག་ལགས་སེ་ཐུགས་རྗེ་གནང་། ད་རྗེས་མའི་བརྙན་ཐུང་ཁ་ཤས་ཅིག་གི་ནང་ལོགས་ལ་ང་ཚོ་ཡང་བསྐྱར་ཀོ་རི་ཡ་སྐོར་ལ་ངས་ཞུ་གི་ཡིན། ཐུགས་རྗེ་གནང་།